འོ་ད་ཨོ་སི་ཀྲེ་ལི་ཡ་ལ་སྔས་མ་ཐེངས་མ་དང་པོ་དེ་ཡིན་པ་ཡོད། ང་ཕ་གི་ཨོ་སི་ཀྲེ་ལི་ཡ་ཕྱིན་པ་ཞིག་ཁ་ཐུག་དེ་ཐེངས་མ་དང་པོ་དེ་ཕྱིན་པའི་ཁ་ཐུག་ལ་ཡ། ཕ་གི་དེ་ཞིག་འདུག་འགྲེམས་སྟོན་ཁང་ཅིག་མིའུ་ཟིམ་ཅིག་དེའི་མིའུ་ཟིམ་ནང་ལོགས་ལ་ཡ། གདོད་མའི་མི་རིགས་ཚོའི་ནམ་རྒྱུན་སྡོད་སྟངས་ཅིག་གི་ད་ཤིང་གི་ལོ་མ་རུ་དེ་འདྲ་ཞིག་དེ་འཛིན་རིམ་འདྲ་གི་ད་ཅིག་སྡོད་ས་རུ་བྱས། ཨེ་ད་སྐྱོ་པོ་ཞེ་པོ་ཅིག་རེད། ད་འདུག་སེ་བསྡད་དེ། དེའི་ནང་དེ་མི་གདོད་མའི་མི་གསོན་པ་ཞིག་དེ་བཞག་ཤག་ཁོ་ག་བུར་སྐུ་ཆེ། ང་ཞེ་པོ་ཅིག་ཡ་ང་སོང་། ད་འགྲེམས་སྟོན་ནང་ལ་ཡ་མི་གསོན་པ་ཞིག་དེ་བཞག་བྱས། དེ་ཧ་ལམ་ཅིག་དུད་འགྲོ་ཞིག་དེ་བཏགས་བཞག་པ་བཟོ་འདྲ་ཅིག་ཞུ་བ་ངས་དེ་བ་ལབ་ཡིན། དེ་འདྲ་མཐོང་སོང་ཨ། དེ་ད་དཔེ་ཐབས་སྐྱོ་ཐབས་སྡུག་རེད་ད། མི་གཅིག་ད་ག་ས་ཅིག་ཕ་གི་འགྲེམས་སྟོན་གྱི་ནང་ལ་ཡ་ཕ་གི་བཞག་བཞག་འདི་ད་དཔེ་སྲིད་ཀྱི་མ་རེད། དེ་འདྲ་ལབ་རྒྱུ་བྱུང་། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ད་ཅིག་ག་ཚོད་ཐུབ་ཐུབ་དེ་འདྲ་ཡང་གོ་སྐབས་རག་བྱུང་ན་འདི་བསམ་བཏང་དགོས་རེད་ཤག་ཨ་ནི་ལྷག་པར་དེ་རིང་དེ་ཁྱེད་རང་ཚོ་ཕྱི་རྒྱལ་མི་དགའ་རབ་ཞིག་འདུག་ཨ་ནི་ལྷག་དོན་དེ་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་ཡང་ད་ག་ས་དེ་སན་ཌི་ཡ་གོ་རེད་པས། སན་ཌི་ཡ་གོ་ནས་ཁྱེད་རང་ཚོ་སློབ་ཕྲུག་དགའ་རབ་ཅིག་ཡོད་རེད། བྱས་ཙང་བ་ད་ཅིག་ཁྱེད་རང་ཚོ་ད་ཅིག་ཡར་ཐོན་མི་ཆགས་བསྡད་ཀྱི་ཡོད་རེད། ད་བ་ཡིན་གཅིག་མིན་གཅིག་ཨ་ནི་གདོད་མའི་མི་རིགས་དེ་ཚོའི་གྲས་ལ་ག་ཚོད་ཐུབ་ཐུབ་ཅིག་ཕ་གི་ད་ཤེས་ཡོན་སྤྲད། ཨ་ནི་གདོད་མའི་མི་རིགས་ཚོའི་བསམ་བློའི་ནང་ལ་ཡ་ང་ཚོ་ད་སྐྱོ་པོ་ཞེ་པོ་ཅིག་ཡིན། ང་ཚོ་དཔེ་རྗེས་ལུས་ཐེབས་པ་ཅིག་ཡིན། ང་ཚོས་ད་དཔེ་ཡར་ཐོན་ཕྱིན་པའི་མི་དེ་ཚོ་དང་འདྲ་མཉམ་བྱེད་ཐུབ་ཀྱི་མ་རེད་བསམ་པ་ཅིག་གི་སེམས་ཀྱི་གཏིང་ལ་ཞུམ་པ་ཞེ་པོ་ཅིག་འདུག་ག་དེ་ང་ཚོ་སེལ་དགོས། ང་ཚོ་མི་གཅིག་པ་རེད། ལོ་གཅིག་ཨ་ཧྥེ་རི་ཀ་ལ་ཡ་ང་ཕ་གི་ཡོད་པ་ཞིག་འདུག་སྟེ། ཨ་ཧྥེ་རི་ཀའི་ཁྱིམ་ཚང་ཅིག་ནང་ང་ཕྱིན་པ་ཡིན། ཁྱིམ་ཚང་འདི་ནང་ལ་ཡ་ཨེ་ནི་སྙིང་རྗེ། བཟའ་ཚང་ཞིག་བྱས། ཨེ་ནི་སྤུ་གུ་གཉིས་ཤིག་འདུག་སྤུ་གུ་གཉིས་གསུམ་ཞིག་འདུག་བསམ་བྱུང་། ཨེ་ནི་དེ་འདི་ཉིན་མོ་དེ་ང་སླེབས་པའི་ཁ་ཐུག་དེ་ཁོ་རང་ཚོ་ངོ་ཤེས་པ་ཅིག་གིས་ཨ་ཧྥེ་རི་ཀའི་མི་ནག་ཅིག་གིས་བསྡད་འདུག་ཨོ་དེ་འདི་ཡིན་ས། དགེ་རྒན་བྱེད་ཀྱི་ཡོད་ས། ཨེ་ང་ཚོ་ཆར་པ་ཞིག་གཏོང་བྱས། ཨེ་ནི་སྐད་ཆ་བཤད་བྱས། ཨེ་ནི་དེ་ད་ཁྱེད་རང་ཚོ་སའུ་ཐ་ཨ་ཧྥེ་རི་ཀ་ཆ་བཞག་ན། ལྷོ་ཨ་ཧྥེ་རི་ཀ་ཆ་བཞག་ན། ད་དམངས་གཙོའི་རྩ་ཁྲིམས་བྱུང་བསྡད་ཡོད་རེད། ད་དམངས་གཙོ་འདྲ་མཉམ་ཡི་གེའི་ཐོག་ལ་ཡོད་པ་ཕན་མ་རེད། ཁྱེད་རང་ཚོ་མིའི་བསམ་བློའི་ནང་ལ་ང་ཚོ་འདྲ་མཉམ་ཡིན་བསམ་པ་གཅིག་གིས་སྤོབས་པ་དེ་འཁྱེར་ནས་ཨེ་ནི་སློབ་སྦྱོང་ལ་ཤུགས་རྒྱབ། ལས་ཀ་ལ་ཤུགས་རྒྱབ་དེ་བྱ་བ་རེད། ཨ་དེ་ཚོ་སྐད་བྱུང་། ཨ་སྙིང་རྗེ། དགེ་རྒན་བྱེད་ཀྱི་ཡོད་ཟེར་མཁན་ཨ་ད་ཨ་ཧྥེ་རི་ཁའི་མི་དེ་གིས་ང་ལ་ཡ། ང་ཚོ་མི་རིགས་ནག་པོ་ཀླད་པ་དེ་སྐྱོ་ཡོད་རེད། ང་ཚོ་མི་རིགས་དཀར་པོས་དཀའ་ལས་བརྒྱབ་པ་ནང་བཞིན་ང་ཚོ་བྱེད་ཐུབ་ཀྱི་མ་རེད། ང་ཚོ་སློབ་སྦྱོང་འདི་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཟེར། ང་སེམས་ཞེ་པོ་སྐྱོ་སོང་། ད་དེ་འདྲ་རྩ་ནས་མ་རེད། ཨེ་ནི་རང་དེ་ཀླད་པའི་ཚན་རིག་པ་དེ་འདྲ་ཙར་ཅིག་རྒྱུ་དང་། ཨེ་ནི་མི་རིགས་དཀར་པོའི་ཀླད་པ་དང་མི་རིགས་ནག་པོའི་ཀླད་པ་ལ་ཁྱད་པར་ཡོད་རེད་པས་སྐད་ཆ་ཞིག་དང་། འོ་ད་ཁྱད་པར་གཏན་ནས་ཡོད་མ་རེད། ཨེ་ང་ཚོ་བོད་པ་ཆ་བཞག་ནས་ཅིག་བོད་ནང་ལ་ཡ་ཅིག་རྒྱ་རིགས་ཀླད་པ་མཁྲེགས་པོ་ཟེར་མཁན་དེ་ཚོ་ཁ་ཤས་ཀྱིས་བོད་པ་ཟེར་ལབ་དུས་དཔེ་རྗེས་ལུས་ག་གེ་མི་ཡོང་བ་ཞིག་ལ་ཡ་དེ་འདྲ་མཐོང་ཆུང་བྱེད་ཀྱི་འདུག་ག་ང་ཚོ་གོ་སྐབས་རག་མ་རག་རེད་མ་གཏོགས་གོ་སྐབས་རག་ན་མི་རྒྱ་རིགས་གྲོགས་པོ་ཚོས་ག་པར་སླེབས་ས་དེ་ང་ཚོ་བོད་རིགས་སླེབས་ཐུབ་ཀྱི་མ་གཏོགས་སླེབས་མ་ཐུབ་པ་གང་ཡང་མི་འདུག་ག་ངས་དེ་འགྲེལ་བཤད་རྒྱབ་པ་ཡིན། དེ་འདྲའི་གི་ཅིག་ཆབ་སྲིད་ཀྱི་ད་ཅིག་བོད་ཀྱི་ཐོབ་ཐང་དང་ཅིག་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མི་རིགས་ཚོ་མ་ཅིག་མཐོང་ཆུང་བྱེད་ཡག་བཟོ་འདྲ། ཨ་ནི་ཅིག་མ་ངོས་འཛིན་བྱེད་སྟངས་དེ་ཨ་ནི་ཁོང་ཚོ་ཅིག་ཤེས་ཡོན་སོགས་རེད་པས། ད་ག་ད་མིའི་ཅིག་མི་པའི་ཙི་པའི་ག་སོགས་རེད་པས། ད་ཚད་དམའ་པོ་ཅིག་རེད་ཟེར་ནས་བཤད་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཆབ་སྲིད་ཀྱི་དགོས་མཁོ་ལ་བསྟུན་ལབ་པ་རེད་མ་གཏོགས་རྒྱུ་མཚན་ལྡན་པ་ཅིག་མ་རེད་བ། ཚན་རིག་དང་མཐུན་པ་ཅིག་མ་རེད་བ། ང་དེ་འགྲེལ་བཤད་བརྒྱབ་ཡིན། ཧེ་དེ་ནས་སྙིང་རྗེ། དགེ་རྒན་ཡིན་ཟེར་མཁན་དེ་གིས་དབུགས་རིང་ཞིག་བཏང་བྱས། ཨོ་ད་ང་ཡིད་ཆེས་སོང་ཟེར། ཨོ། ང་རང་གིས་དབུགས་རིང་ཞིག་བཏང་ནས། ད་ང་ཚོ་གཅིག་པ་ཡིན་པ་དེ་ང་ཡིད་ཆེས་བྱུང་སོང་ཟེར་ལབ་པ་དང་ང་སེམས་ནང་ལོགས་ལ་ཡ། ཨ་ནི་སྤྲོ་སྣང་ཞེ་པོ་བྱུང་། ད་ངས་མི་གཅིག་གི་ཞུམ་པའི་བློ་དེ་སེལ་ཐུབ་སོང་བསམ་པ་ཅིག་གི་དགའ་ཚོར་ཆེན་པོ་ཞེ་པོ་བྱུང་། ས་སྙིང་རྗེ། ས་དེ་འདྲ་ཡིན་དུས་ཙམ་ནས་དེ་ཚོའི་གྲས་དེ་ང་ཚོ་ད་བསམ་བློའི་ནང་ལ་ཡ་ང་ཚོ་དམན་པ་རེད། ང་ཚོས་མི་གཞན་དག་གི་ཡར་རྒྱས་ཕྱིན་པ་ནང་བཞིན་ཞིག་ང་ཚོས་བྱེད་ཐུབ་ཀྱི་མ་རེད་བསམ་པའི་ཞུམ་པ་དེ་སེལ་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་དེ་ང་ཁྱེད་རང་ཚོ་མི་རིགས་དཀར་པོ་ཚོ་ང་འདི་བཤད་སྙིང་འདོད་སོང་། ཨེ་ནི། དེ་མིན་གྱི་ད་དེ་ང་ཚོ་གྲོགས་པོ་རུ་མང་པོ་ཞིག་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་དེ་ང་དར་ཅིག་ལབ་སྙིང་འདོད་སོང་། ཤེས་སོང་།